མགྲོན་ཚོགས་བཅར་འདྲིའི་ལེ་ཚན་གཟིགས་པར་དགའ་བསུ་ཞུ་གི་ཡིན་ད། དེ་རིང་ཡིན་ན་ང་ཚོ་ངའི་ཟུར་ལ་ཡོད་པའི་ཕ་ཡུལ་འདམ་གཞུང་ནས་ཡོང་བའི་གི་ཨ་ཅག་བསམ་སྒྲོལ་མཚོ་མོ་རེད་པ། ང་ཚོ་ཉི་ཧོང་ལ་ཡ་ལོ་7་སློབ་སྦྱོང་བྱས་རྗེས་ད་ལོ་ཡིན་ན་ང་ཚོ་འབུམ་རམས་པའི་སློབ་གནས་རག་རྗེས་སློབ་ཐོན་བྱས། ད་ལྟ་ཡིན་ན་ཡང་ཕ་ཡུལ་བོད་ལ་ཡ་ལོག་བསྡད་ཡོད་རེད། ཨ་ནི་དེ་རིང་ཡིན་ན་ངས་ཨ་ཅག་གི་འཚོ་བའི་ཉམས་མྱོང་ཡིན་ནའི་རེད། སློབ་སྦྱོང་གི་བརྒྱུད་རིམ་ལ་ཡ་སྟབས་བདེ་བའི་གི་བཅར་འདྲི་ཅིག་ཞུ་གི་ཡིན་ད། ཚང་མ་མགོ་ནས་མཇུག་བར་དུ་གཟིགས་ཤོག་ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་གིས་དང་པོ་ཡིན་ན་སོ་སོ་ངོ་སྤྲོད་མདོར་བསྡུས་ཅིག་དང་ཡང་སློབ་སྦྱོང་གི་བརྒྱུད་རིམ་འདི་མདོར་བསྡུས་ཅིག་ཁོང་ཚོ་ལ་ཡང་ངོ་སྤྲོད་ཅིག་བྱེད་རོགས། ལགས་སེ། ཚང་མ་ཁམས་བཟང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསམ་སྒྲོལ་མཚོ་མོ་ཟེར་བ་རེད། ཕ་ཡུལ་འདམ་གཞུང་གཉན་དྲུང་ནས་རེད། རེད་རེད། ནས་འཚར་ལོངས་བྱུང་སའི་གི་ཁོར་ཡུག་དེ་འབྲོག་པའི་ཁྱིམ་ཚང་ཆུང་ཆུང་ཞིག་རེད། རེད་རེད། དེ་ནས་སློབ་སྦྱོང་བྱེད་པའི་བརྒྱུད་རིམ་དེ་ད་སློབ་ཆུང་དེ་འདམ་གཞུང་དེ་གཉན་དྲུང་སློབ་ཆུང་ནས་ཐོན་པ་རེད། དེ་ནས་སློབ་འབྲིང་དེ་འདམ་གཞུང་རྫོང་སློབ་འབྲིང་ནས་ཕྱིན། དེ་ནས་ལོ་3་དེ་རྗེས་ཡང་སློབ་གྲྭ་ཐོན་རྗེས་ནས་མཐོ་སློབ་དེ་ད་ལྟ་ལྷ་ས་མཐོ་སློབ་གསུམ་པ་ལ་ཕྱིན་རྗེས་ཨ་ནི་དེ་ནས་ལོ་3་སློབ་སྦྱོང་བྱས། དེ་རྗེས་ལ་ཡང་དེ་ག་རེ་སློབ་ཆེན་ན་རྒྱ་ནག་གི་ང་ཆུང་དུས་ནས་དབྱིན་ཡིག་དང་དེ་ཕྱི་རྒྱལ་སྐད་དཔེ་དགའ་པོ་ཡོད་པ། བྱས་ཙང་དགའ་ཞེན་དང་དོ་སྣང་ཡོད་ཙང་དེ་ཕྱི་རྒྱལ་གྱི་དེ་ནས་ཤིས་ཨན་ཕྱི་རྒྱལ་སློབ་གྲྭ་ཆེན་མོ་ལ་ཡང་ཉི་ཧོང་སྐད་དེ་ཚན་ཁག་དེ་ལ་ཡང་ནི་ཆེད་ལས་བྱས་རྗེས་ལོ་4་སློབ་སྦྱོང་བྱས། ཨ་ནི་དེ་རྗེས་ལ་ཡང་རེད་ཡང་། དེ་རྗེས་ལ་ཡང་ནི་ག་རེ་ཉི་ཧོང་ལ་ཕར་འགྲོ་ཡག་གོ་སྐབས་བྱུང་རྗེས་རབ་འབྱམས་ལོ་2་དང་དེ་ནས་འབུམ་རམས་ལོ་5་ཁྱོན་བསྡོམས་ལོ་7་བྱས་རྗེས་ཡང་གཞི་ནས་ག་རེ་ཟླ་བ་གོང་མ་དེ་སློབ་གྲྭ་ཐོན་རྗེས་ནི་ད་ད་ལོ་དེ་སློབ་གྲྭ་ཐོན། ཨ་ནི་དེང་སང་བོད་ལ་ཚུར་ལོག་ཡ་ཅིག་ངལ་གསོ་རྒྱབ་བྱས་བསྡད་ཡོད་ཟེར་བྱས་འོ་འདིར་ཞིག་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཨ་ནི་འདི་ཁྱེད་རང་གིས་ད་ལྟ་སློབ་ཆེན་ནས་ཉི་ཧོང་གི་སྐད་ཀྱི་ཆེད་ལས་དེ་བདམས་པ་རེད། རེད་རེད་རེད། ཨ་ནི་ཁྱེད་རང་གིས་སློབ་ཆེན་ནས་འདི་བདམས་ཡ་ག་རེ་ཡིན་ན། ག་རེ་ཟེར་ན་ད་ང་ཚོ་ཁོར་ཡུག་གི་རྐྱེན་པས་སྐད་དེ་གཅིག་ནས་བེད་སྤྱོད་བཏང་ས་ཉུང་ཉུང་། གཉིས་ནས་ཤེས་མཁན་ཉུང་ཉུང་རེད་པ། ཁྱེད་རང་གིས་ཡང་རྒྱུ་མཚན་ག་རེ་ལ་བརྟེན་བྱས་འདི་བདམས་པ་ཡིན་ན། རེད་ལ། ད་དེ་སྐད་ཆ་དེ་ཁྱེད་རང་ཙམ་མ་རེད། ང་ཉི་ཧོང་འགྲོ་དུས་ཙམ་པ་མི་མང་པོ་ཅིག་གིས་ཉི་ཧོང་མི་མང་པོ་ཅིག་གིས་སྐད་ཆ་དྲིས་རེད། དེ་ག་རེ་ལས་རེད་པ། ང་ཚོས་ལས་ལབ་དགོས་རེད་པ། ཙམ་མི་ཚེ་ནང་འདི་རེད་བསམ་བཏང་དགོས། རྒྱུ་མཚན་ག་རེ་ཟེར་ན་ད་ང་སོ་སོས་སྔོན་མ་ཨིན་ཇི་དགའ་པོ་ཡོད་ཙང་ཨ་ནི་རྦད་དེ་ཨིན་ཇི་སློབ་གྲྭ་ཆེན་མོའི་ཆེད་ལས་དེ་དབྱིན་ཡིག་སྐད་བདམས་རེད། དེ་ནས་ད་ང་ཚོ་སློབ་ཆེན་འགྲོ་དུས་ཙམ་པ་དེ་ཉི་ཧོང་སྐད་ཕར་专业调剂ཟེར་བྱས་ཆེད་ལས་དེ་འགྱུར་ལྡོག་བཏང་ཡག་ཞིག་འདུག་འོ་དེ་བྱས་ངས་དེ་མཐོང་ཡོད་མ་རེད། སྙན་ཞུ་བྱེད་དུས་ཙམ་པ། དེ་མ་མཐོང་བྱས་ཨ་ནི་ཉི་ཧོང་སྐད་ཆགས་འདུག་ད་དེ་ནས་བྱས་ཡང་སློབ་གྲྭས་ང་ཁ་པར་བརྒྱབ་བྱས། ཁ་པར་བརྒྱབ་བྱས་ག་རེ་གསུངས་སོང་ཟེར་ན་ད་ཆེད་ལས་དེ་ཨིན་ཇི་མ་བཞག་ཉི་ཧོང་སྐད་རེད་བཞག་དེ་བྱས་ན་འགྲིག་གི་འདུག་གས་ཟེར་ང་ཁ་པར་བཏང་ཡོད་འདྲ་འདུག་ད་ཡང་དེ་ག་འདྲ་ལབ་ད་མ་ལེགས་པ་ལབ་ནས་འགྲིག་ད་ཡི་བྱས་ཙང་ངས་ལས་ལབ་ར། འོ་བྱས་ཙང་དེ་ངས་ཁ་པར་དེ་ལེན་ཐུབ་ཡོད་མ་རེད། དེ་བྱས་ནས་ཨ་ནི་ང་རྗེས་མ་མཐའ་མའི་གི་དེ་སློབ་གྲྭ་ལོན་པའི་གི་བརྡ་ཐོ་ཅིག་ཡོང་གི་རེད་པ། དུས་ཙམ་པ་ལ་ཆེད་ལས་དེ་སློབ་གྲྭ་ང་དཔེ་དགའ་པོ་ཡོད་པ། ནས་ག་རེ་ཆེད་ལས་ལྟ་དུས་ཙམ་པ་ཉི་ཧོང་སྐད་ཆགས་བྱས། ཉི་ཧོང་སྐད་འོ་ད་ངས་ཉི་ཧོང་སྐད་རྒྱུས་རྐང་ཅིག་ཡོད་མ་རེད་པ། ངས་སྔོན་མ་བརྙན་ཐུང་གཞན་པ་ཅིག་ནང་ལ་ཡང་ག་རེ་དེ་ང་སོ་སོའི་སློབ་སྦྱོང་བྱེད་པའི་བརྒྱུད་རིམ་དང་དེ་ཏིག་ཉམས་མྱོང་སྐད་བཤད་མྱོང་ཡོད་པ། འོ་དེ་ནང་ལ་ཡང་ཏིག་ངོ་སྤྲོད་བྱེད་མྱོང་ཡོད། དེ་དུས་ཙམ་པ་ངས་ཉི་ཧོང་སྐད་ཟེར་དུས་ཙམ་པ་ན་ནི་ས་ཞིག་དང་བ་ཀ་ས་ཞིག་ར་དེ་ཧ་གོ་ར། འོ་འདི་མི་ཤེས་ཤ་ཧ་གོ་མེད་པ། ཨ་ནི་ནས་མར་སླེབས་བྱས་ནི་མུ་མཐུད་ད་ལོ་4་དེ་བྱས་ང་སོ་སོ་ཏིག་སེམས་ཤུགས་མ་ཆག་ལབ་མ་རེད། ད་དེ་ལས་ཚར་བྱས་ད་དངོས་གནས་བྱས་ང་དབྱིན་ཡིག་སྦྱང་ཡ་སྦྱང་འདོད་ལངས་ཡོད་རེད། སྦྱང་འདོད་ཆེན་པོ་ཡོད་རེད། ནས་ལས་ད་ཉི་ཧོང་སྐད་ཚན་ཁག་ནང་ད་སླེབས་ཚར་བ་རེད། ད་མ་སྦྱངས་ན་ཡང་སོ་སོ་གྱོང་གུད་ཆེ་ངེས་མ་རེད་བསམ་བྱས་ནི་མུ་མཐུད་བྱས་ད་རྗེས་མ་ད་ལྟ་ཏིས་ང་དགའ་མོ་མེད་ནི་དགའ་ཞེན་དེ་ཙམ་ཡོད་མ་རེད། དེ་ལས་ཏིས་རྗེས་མ་ལ་ཕན་ཐོགས་ཡོང་གི་རེད་བསམ་བྱས་རེད་བ། ཨ་ནི་ག་རེ་སློབ་སྦྱོང་བྱེད་རྗེས་མ་ལས་ཀ་འཚོལ་ཡ་ནས་རེད། ག་འདྲ་གོ་སྐབས་ག་འདྲ་ཡིན་ན་ཧ་གོ་ཡ་མ་རེད། ཨ་ནི་ག་རེ་ཕན་ཐོགས་ཡོང་གི་རེད་བསམ་བྱས་ངས་མུ་མཐུད་འབད་བརྩོན་བྱས་ནས་ཡག་པོ་སྦྱངས་རེད། འོ་འདི་བྱས་བྱས་ཨ་ནི་དེ་ཉི་ཧོང་གི་ཚན་ག་རེ་ཆེད་ལས་བྱས་རྗེས་མ་དེ་རྗེས་ལ་ཡ་ཉི་ཧོང་ལ་ཡ་འགྲོ་ཡ་གོ་སྐབས་བྱུང་བ་རེད། རེད་རེད་རེད། ཨ་ནི་དེ་དུས་ཙམ་པ་ཁྱེད་རང་ལ་ཡ་ཞིབ་འཇུག་སློབ་མ་དེ་ཕར་ག་དུས་ཕྱིན་པ་རེད། ཨོ་དེ་2018་ལ་རེད། 2018་ཀྱི་ལོ་མཇུག་ལ་ཡ་ཕར་ཕྱིན་པ་རེད། ད་དེ་དུས་ག་རེ་ཟེར་ན་ང་སོ་སོ་ག་རེ་ཉི་ཧོང་སྐད་ད་དེ་ཕྱི་སྐད་དེ་སྦྱངས་བྱས་ཨ་ནི་ཕར་འགྲོ་ཡ་གོ་སྐབས་ཅིག་བྱུང་རེད་པ། ཟླ་བ་3་དེ། ཨ་ནི་དེ་ནས་དེ་དུས་ཙམ་པ་ངའི་སྐད་ད་ག་རེ་ཉི་ཧོང་ལ་ཟླ་བ་3་མ་གཏོགས་བསྡད་ཡོད་མ་རེད། དེ་ལས་ནི་བག་ཆགས་ཡག་པོ་ཞིག་བཞག་སོང་ཨ། རེད་རེད། དེ་བྱས་ད་དེ་རིང་ང་དེ་ལས་ཀ་ཅིག་བྱས་འདི་སུ་ཡོང་སྔོན་སྦྱོང་ཟླ་བ་3་མ་ལས་མ་ཞུ་ཡ་བྱུང་མ་རེད། བྱུང་ཡོད་མ་རེད། དེ་ལས་ཡིན་ནའི་རྗེས་མ་ལ་ཡ་ང་ཏན་ཏན་ས་ཆ་ང་སོ་སོ་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ག་རེ་ད་ཉི་ཧོང་འདི་ནང་ཉི་ཧོང་ས་དེ་རྒྱལ་ཁབ་དེའི་ནང་ལ་ག་རེ་སློབ་སྦྱོང་བྱེད་ཡ་དང་ནས་འཚོ་བ་སྐྱེལ་ཡ་གི་གོ་སྐབས་ཅིག་རག་བྱུང་ན་བསམ་བྱས་ཨ་ནི་དེ་སེམས་གཏིང་ལ་ང་སོ་སོ་དམ་བཅའ་བཞག་བྱས་རྗེས་མ་ཡིན་གཅིག་མིན་གཅིག་ཡོང་གི་ཡིན་ཟེར། དེ་འདྲ་བྱས་ནས་ཨ་ནི་སློབ་ཆེན་ཐོན་ཚར་རྗེས་ལམ་སང་ཕ་གིར་ཉི་ཧོང་ལ་ཕྱིན། ཨ་ནི་ག་རེ་སློབ་སྦྱོང་བྱས་བྱས་རབ་འབྱམས་དེ་ལོ་2་དུ་སློབ་སྦྱོང་བྱས་པ་རེད། རེད་རེད། ལགས་སོ་ལགས་སོ། ཨ་ནི་ད་ཁྱེད་རང་ཕ་གིར་དང་པོ་ཉི་ཧོང་ལ་སླེབས་དུས་ཙམ་པ་ད་ག་རེ་ཟེར་དགོས་རེད། ད་ང་ཚོ་རྒྱལ་ཁབ་བོད་དང་ཉི་ཧོང་ཟེར་ན་གཅིག་ནས་ཀྲུང་གོ་རེད། གཅིག་ནས་ཉི་ཧོང་རེད། ཨ་ནི་རེད་རེད། ང་ཚོ་རྒྱལ་ཁབ་མ་འདྲ་གཉིས་རེད་པ། རེད་ལ། གཅིག་ནས་རིག་གནས་སྐོར་གྱི་འབྲེལ་བ་ཡོད་ཀྱི་མ་རེད། གཉིས་ནས་འཚོ་བའི་གོམས་གཤིས་དང་གསུམ་པ་ཡང་ཟ་ཆས་དང་ཕྱོགས་གང་ཅིའི་ཐད་ནས་དངོས་གནས་ཁྱད་པར་ཆེན་པོ་ཡོད་ཀྱི་རེད། རེད་པ། རེད་རེད། འདི་གའི་ཁྲོད་ནས་ད་ཁྱེད་རང་གིས་གཟིགས་ན་ཨ་ནི་ཁྱད་པར་དེ་ཆེ་ཤོས་ག་རེ་རེད་ད། ཁྱེད་རང་གི་ངོས་ནས་བརྗོད་ན། ལགས་སོ། ཆེ་ཤོས་རེད་པ། ད་ཆེ་ཤོས་འདྲ་ལོ་རེད། བྱས་ཙང་དེ་སྐད་ཆ་དེ་མང་པོ་ཡོང་གི་རེད་བ། རེད། ང་ལོ་བདུན་བསྡད་ཙང་ཏིས་དང་པོ་ཐོག་དང་ཐོག་དུ་བ་ལ་ཡ་ག་རེ་ང་མ་གོམས་འདྲ་བོ་འདི་ཞེ་པོ་ཡོད་ས་རེད། ད་ཡིན་ནའི་ལས་དེང་སང་ཏིས་ལོ་བདུན་བསྡད་ཙང་ཡང་ཏིས་གོམས་བསྡད་པ་བཟོ་ཅིག་སྣང་བ་ཞིག་འདྲ་མི་ཡོང་གི་མི་འདུག་ཡིན་ནའི་ང་བསམ་ཞིབ་བཏང་ཡིན་ར། དེ་ག་རེ་ཕ་གིར་སླེབས་ཚར་རྗེས་ག་རེའི་ཐོག་ལ་ཡ་སྔས་མ་སྔས་མ་ལ་མ་ཅོ་དང་པོ་སླེབས་ཚར་ས་ད་ལོ་གཅིག་ནང་ལ་ཡ་ག་རེའི་ཐོག་ལ་ཡ་ཏིས་དཀའ་ངལ་འཕྲད་ཡོད་ན་ཟེར། དང་པོ་དེ་ཕལ་ཆེར་ཟ་མ་ཟ་ཡ་ཐོག་ལ་ཡིན་པ་འདྲ། ཟ་ཆས་ཐོག་ལ་ཡིན་པ་འདྲ། དེ་ཕ་གིར་ང་ནམ་རྒྱུན་དེ་བསྡད་དུས་ཙམ་པ་ད་དཔེ་དེ་འབྲོག་པའི་ནང་ལ་ཡ་འཚར་ལོངས་བྱུང་ཙང་དེ་ནས་ཤ་དང་འདི་ལ་ཡ་དེ་ཟེར་རེད་བ། བྱས་ཙང་ཕ་གིར་སླེབས་དུས་ཙམ་པ་ད་འབྲོག་ཤ་ཡོད་མ་རེད་བ། གཡག་ཤ་ཡོད་མ་རེད། བྱས་ཙང་ཕ་གིར་སླེབས་དུས་མང་ཆེ་ད་དུང་ཁོང་ཚོ་མཚོའི་ནང་གི་རྒྱ་མཚོའི་ནང་གི་དེ་འབུ་སྲིན་དང་དེ་ཞིམ་ཟེར་རེད་བ། འོན་ཏེ་གོམས་གཤིས་ཡོད་རེད་བ། དེ་བྱས་ན་ང་ཕ་གིར་སླེབས་དུས་ཙམ་པ་ཡང་ཏིག་ཙམ་དེ་འདྲའི་སྒང་ལ་ཡང་མ་གོམས་འགྲོ། ཡང་ཏིག་ཙམ་ང་དཀར་ཟས་ལས་འོ་གཟའ་ལྷག་པ་དང་དུ་བ་དང་ནི་ཚེས་བཟང་དུས་བཟང་ལ་ཡང་དཀར་ཟས་འདི་བཟོ་ཡི་བ། བྱས་ཙང་དེ་འདྲའི་སྒང་ལ་ཡང་ཏིག་ཙམ་དཀའ་ངལ་ར་འཕྲད་ཡོད་མི་འདུག་ད་ཡིན་ནའི་དེའི་རྗེས་ལ་ག་ལེ་ག་ལེ་ཕ་གིར་སླེབས་དུས་ཙམ་པ་བལ་པོའི་གི་ཟ་ཁང་ཟེར་ད་ཐའི་ལེན་ཟ་ཁང་ཟེར་ད་རྒྱ་གར་ཟ་ཁང་ཟེར་འདི་ནང་ལ་ཡང་དཀར་ཟས་མང་པོ་འདུག་ཨ། ད་རྒྱ་མིའི་ཁ་ལག་དེ་མང་པོ་ཡོད་རེད་བ། ག་བ་ཕྱིན་ནས་འདི་འདྲ་བྱས་ཏིག་ཙམ་ད་དེང་སང་སྐྱོན་མི་འདུག་ཏིག་ཙམ་དེ་དང་པོ་དེ་ཁ་ལག་ཟ་ཡ་དེ་ག་ལ་དཀའ་ངལ་འཕྲད་མི་འདུག་ད་ངལ་འཕྲད་མི་འདུག་ད་དེང་སང་ཡང་ཏིག་ཙམ་འདི་ཟ་ཁང་འདི་ན་འགྲོ་གི་རེད། ད་དེ་ནས་གཉིས་པ་ར་དེ་བསམ་བཏང་ན་ཕལ་ཆེར་འདི་རེད་བསམ་གྱི་ཡོད་ས། གད་སྙིགས་གཡུག་ཡ་བྱོས་རེད་བ། འོ་དེ་དཀའ་ངལ་དཔེ་འཕྲད་ཡོང་གི་འདུག་དེ་ནམ་རྒྱུན་འོ་དེ་ག་འདྲས་ཟིན་ན་གད་སྙིགས་གཡུག་ཡ་ དེ་ག་འདྲས་ཞིག་རེད་ད། ཕ་གི་ད་ང་ཚོ་དེ་རྒྱལ་ནང་ལ་ཡིན་པའི་ཆ་བཞག་ན་ག་བ་ཕྱིན་ན་ད་གད་སྙིགས་གཡུག་དུས་ བླུག་སྣོད་ཡོད་ཡོད་རེད་བ། བྱས་ཙང་སྟབས་བདེ་པོ་རེད་བ། ག་བ་ཕྱིན་ནས་ད་ཡིན་ནའི་ཏིག་ཉི་ཧོང་ལ་ཡོད་དུས་ཙམ་པ། ཕྱི་ལོགས་ཕྱིན་ནས་ལས་འདི་སེ་གད་སྙིགས་གཡུག་ས་འདི་ཉུང་ཉུང་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཏིག་ག་རེ་སོ་སོའི་གད་སྙིགས་དེ་ནང་ལ་ག་རེ་ལྟོ་མའི་ནང་བླུགས་རྗེས་མེད་པས་ནང་ལ་འཁྱེར་འགྲོ་ཡ་འདི་རེད། ནང་ལ་བླུགས་ལོ་ཚ་ཆེ་རེད་བ། ཨ་ནི་གཡུག་རེད། ད་གཡུག་ས་དེ་ལ་ཡང་འདི་ད་གསུམ་དབྱེ་བ་ཕྱེ་ཡ་ཡོད་རེད། ད་དང་པོ་ཡ་ལས་དེ་ཚོ་དཀའ་ལས་རྒྱག་འདུག་ད་དཔེ་ཆ་བཞག་ན་ང་ཚོ་ཆུ་འཐུང་ཡ་འགྱིག་དམ་ཅིག་ཡིན་ན་རེད་བ། དེ་ཁ་གཅོད་དེ་ཡང་འགྱིག་ཤོག་གཞན་པ་གཅིག་ནང་བླུགས། ཨ་དེ་པགས་པ་ཤོར་རེད་བ། དེ་པགས་པ་དེ་ཡང་འགྱིག་ཤོག་གཅིག་ནང་བླུགས། ད་འགྱིག་དམ་ཡོད་རེད་བ། འོ་དེ་ཡང་གད་སྙིགས་བླུགས་ས་གཞན་པ་གཅིག་ནང་བླུགས། བྱས་ཙང་ཆུ་འཐུང་ས་འགྱིག་དམ་གཅིག་ཡིན་ན་ལས་དེ་འདྲ་དབྱེ་བ་གསུམ་ཕྱེ་ཡ་ཡོད་རེད། འོ་དེའི་སྒང་ལ་ཡང་དང་པོ་ང་ཕ་གིར་སླེབས་དུས་ཙམ་པ་དཔེ་དཀའ་ངལ་འཕྲད་ཡོང་གི་ཡོད། དེ་སང་ད་ཡང་དེང་སང་ཡིན་ན་ཏིག་ཙམ་ག་འདྲ་བོད་ཚུར་ལོག་ཡོང་ཙང་རེད་བ། ཡང་ཏིག་ཙམ་གད་སྙིགས་ད་འགྱིག་དམ་ཅིག་ཁ་ཐུག་གཡུག་མ་རེད། ཡང་སེམས་ནང་ཅིག་མ་བདེ་བ་རེད་ཤག་ཁྱད་མཚར་ཞིག་འདུག་གོམས་པའི་དབང་གིས་རེད་བ། ཕ་གིར་ད་དེ་ཡང་མང་དྲགས་ཅིག་ཡང་ཏིག་ཙམ་གོམས་པའི་བཟོ་ཅིག་འདིར་ཤག་གཉིས་པ་དེ་བྱས། གསུམ་པ་ཕལ་ཆེར་འདིར་ཤག་དུས་ཚོད་སྒང་ལ་རེད་ཤག་དུས་ཚོད་སྒང་ལ་ཡ་དེ་ད་བོད་ལ་ན་ང་ཚོ་ཏིག་ཙམ་ལྷོད་ལྷོད་འདྲ་བོ་རེད་བ། ཞོགས་པ་ནས་ཇ་འཐུང་ག་ཕེབས་ཤོག་ཟེར་ན་ཏིག་ཙམ་ཆུ་ཚོད་9་པ་ཡོང་གི་ཡིན་ཟེར་ན་ཆུ་ཚོད་9་པ་ཐུག་ཡ་ཡིན་ད་ལབ་ན་ཆུ་ཚོད་9་པ་ནས་ཐོན་ཡ་ཟེར་འདི་སྣང་བ་རེད་ཤག་བྱས་ཙང་འདིར་ཙང་ཕ་གིར་ལ་ཡ་འདི་མི་འདུག་ཨ། དེ་བས་ཀྱང་ང་ཕ་གིར་དང་པོ་སླེབས་དུས་ཙམ་པ་སློབ་གྲྭ་རེད་བ། སློབ་གྲྭ་ཡིན་ཙང་ང་སོ་སོའི་རྒན་ལགས་དང་ཐུག་དགོས་བྱུང་ན་ཨ་ནི་རྒན་ལགས་ལ་ཆུ་ཚོད་10་པ་ཐུག་ལབ་པའི་ཆ་བཞག་ན་ང་ཡིན་གཅིག་མིན་གཅིག་9་དང་45་ཕ་གིར་སླེབས་རྗེས་རྒན་ལགས་སྒུག་བསྡད་ཡོད་རེད། བྱས་ཙང་ཆུ་ཚོད་10་པ་སླེབས་ད་ཕྱིན་ཆོག་ད་བྱས་ཡོད་མ་རེད། དེ་ལས་ཏིས་ག་འདྲ་ཞུ་རེད་ད། ཏིས་ག་འདྲ་ལབ་ད་ཡ་རབས་དང་མ་རབས་ཟེར་བ་འོ་འདི་གང་ལ་ཏིས་འགྲོ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཏིས་དུས་ཚོད་དམ་འཛིན་ཟེར་རྒྱུ་རེད། འདི་གང་ལ་འོ་དུས་ཚོད་ལྟ་བ་ཤུགས་ཆེན་པོ་རེད་བ། འོ་ཕ་གིར་སླེབས་ན་ལམ་སང་དེ་ཨ་ནི་ད་རྒན་ལགས་ཐུག་ག་འགྲོ་ཡ་ཟེར་དེ་དུས་ཚོད་གཏན་འཁེལ་ལ་ཡོང་ཐུབ་ཡོད་མེད་དེ་ལས་ཏིག་ཙམ་ད་ཡིག་ཚད་ནང་ལོགས་ལ་འགྲོ་དགོས་རེད། ཏིག་ཙམ་མི་དེ་ག་འདྲས་ཅིག་ཡོད་མེད་ཡ་རབས་ཡིན་ན་མ་རབས་ཡིན་ན་ཏིག་ཙམ་འདི་འདྲའི་སྒང་ལ་ཡང་ཏིག་ཙམ་ལྟ་གི་ཡོད་རེད། བྱས་ཙང་དེ་དུས་ཙམ་དང་པོ་བྱ་སྤྱོད་ཀྱི་ཁྲོད་ནས་བྱ་སྤྱོད་ཀྱི་སྤྱོད་པ་འདི་ལྟ་གི་ཡོད་རེད་པ། འོ་དེ་བྱས་ན་ཏིག་ཙམ་དང་པོ་ཕ་གིར་སླེབས་དུས་ཙམ་པ་དཀའ་ངལ་ཏིག་ཙམ་འཕྲད་ཡོད་རེད། ད་ཡིན་ནའི་དེང་སང་གོམས་བྱས་ན་གལ་མི་འདུག་ད་བོད་ཚུར་སླེབས་ཚར་བ་ད་ཡང་ཏིག་ཙམ་ང་རང་མ་ཁོམ་སར་ཅིག་ཡོང་གི་འདུག་ལས་དེ་ལས་ཡིན་ནའི་གལ་མི་འདུག་ད་ཡང་ཕ་གིར་སླེབས་དུས་ཕ་གིའི་འགྲོ་སྟངས་དེ་བྱས། བོད་སླེབས་དུས་ཡང་བོད་ཀྱི་འགྲོ་སྟངས་དེ་བྱས། ཡང་ང་ལམ་སང་ཆུ་ཚོད་9་པ་ཐུག་ཡ་ཡིན་ད་ལམ་ཆུ་ཚོད་9་པ་ནས་ནང་ཐོན་ས་སེམས་ཅན་ཡང་འདི་བྱས། ང་གཉིས་དེ་འདྲ་རེད་བ། ཁོང་ཚོ་ཉི་ཧོང་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་སྐད་ཀྱི་ཁྲོད་ནས་བརྩིས་ན་ཨ་ནི་མདུན་ལ་སླེབས་ཡོད་ར། མདུན་གྲལ་པ་དང་གོ་ཅག་ཟེར་མདུན་གྲལ་སླེབས་ཡོད་ར། ཨ་ནི་དེ་གི་ཁྲོད་ནས་ད་ང་ཚོ་ཅ་ལག་གོང་ཚད་ག་འདྲས་དང་མཐོ་པོ་ཡོད་ཀྱི་རེད་རེད་པ། དཔེ་མཐོ་པོ་ཡོད་རེད་ལ། མཐོ་པོ་འདུག་ཟེར་མཐོ་པོ་ཡོད་རེད། ཁྱེད་རང་གིས་ནམ་རྒྱུན་འགྲོ་སོང་དང་དཔལ་འབྱོར་ཡོང་ཁུངས་དེ་འདྲ་ཅིག་ཡིན་ན། བྱས་ཙང་ལགས་སེ། བྱས་ཙང་ང་ཕ་གིར་སླེབས་དུས་ཙམ་པ་ད་ཁྱེད་རང་གསུངས་ད་རེད། ཕ་གིར་ག་རེ་འཚོ་བའི་འགྲོ་སོང་ནི་འདི་ན་དཔེ་ག་འདྲ་གོང་མཐོ་པོ་ཡོད་རེད། ད་མགྲོན་ཁང་འདི་ཡ་ད་འདི་དེ་བས་ཀྱང་སློབ་གྲྭ་ཡིན་ཙང་ཕ་གིར་སླེབས་དུས་ཙམ་པ་ད་དུང་དཀའ་ངལ་འཕྲད་ཡོང་གི་རེད། ཨོ་རེད། ཡིན་ནའི་ལས་ད་ང་ཕ་གིར་སླེབས་ཚར་ད་ངས་དུས་ཉི་ཧོང་སྐད་ཤེས་ཀྱི་ཡོད་རེད་པ། ཕ་གིར་སླེབས་ཙང་བྱས་ཙང་ཕ་གིར་ལ་ཡ་སློབ་སྦྱོང་བྱེད་པའི་ཞོར་ལ་ཡ་ན་ཞོར་ལས་བྱེད་དགོས་རེད། འོ་འདི་བྱས་ནས་འཚོ་བའི་གི་འགྲོ་སོང་དང་དེ་ནས་སློབ་ཡོན་ཡོད་རེད་པ། འོ་འདི་བྱས་སོ་སོའི་དཔལ་འབྱོར་འདི་ག་འདྲ་ལབ་རེད། ག་ས་ལབ་མ་རེད། འདི་བྱས་སློབ་སྦྱོང་བྱེད་ཀྱི་ཞིག་ཡིན་ལ་ཡང་ལས་ཀ་བྱེད་བྱས། དེ་བྱེད་ཡོད། རེད་རེད་རེད། ཨ་ནི་སློབ་སྦྱོང་བྱེད་ཀྱི་ཅིག་གི་ཞོར་དུ་ལས་ཀ་བྱས་རེད་པ། རེད་རེད། ཨ་ནི་ཞོར་ལས་དེ་ཚོ་ག་རེ་བྱེད་ཀྱི་ཡིན་ན། ལགས་སེ། ཞོར་ལས་ད་ངས་འདྲ་མ་འདྲ་བྱེད་ཀྱི་ཡོད་རེད། ཕ་གིར་སླེབས་དུས་ཙམ་པ་ག་འདྲ་ལབ་རེད་ད། དངུལ་བསགས་ཡ་ཡོད་པའི་གཞུག་གུ་ལ། དངུལ་བསགས་ཡ་ཡོད་པའི་གཞུག་གུ་ད་དུང་ང་སོ་གཙོ་བོ་ར་དེ་ག་རེ་ངའི་ལས་ཀ་དེ་རེད་པ་ལ། སློབ་སྦྱོང་བྱེད་ཡ་དེ་རེད་པ། རེད་རེད། དེ་དུས་ཙམ་པ་དེ་གཙོ་བོ་བྱས། ཨ་ནི་དེའི་ཞོར་ལ་ཡ་ལས་ཀ་ག་འདྲ་ཡོད་ན་དེ་འདྲ་བྱེད་ཀྱི་ཡོད། ད་ངས་དཔེ་གཏན་འཁེལ་ཅིག་བྱས་པ་དེ་འདི་རེད། ག་ལ་རྒྱུན་ རྒྱུན་ཁྱེད་ད་ལོ་བདུན་རེད་བ། ལོ་བདུན་བྱས་རྒྱུན་འཁྱོངས་བྱས་ལས་ཀ་བྱས་དེ་ངས་དེ་མགྲོན་ཁང་ནང་གི་རི་སེབ་ཤན་ལབ་ར་ང་ཚོ་དེ་ག་རེ་སྣེ་ལེན་བྱེད་མཁན་འགྲུལ་པ་སྣེ་ལེན་བྱེད་མཁན་དེ་འོ་དེ་ཅིག་བྱས་པ་རེད། དེ་བྱས་སྣེ་ལེན་ཟེར་ནས་ད་ག་རེ་འགྲུལ་པ་ཡོང་དུས་ཙམ་པ་དེ་ལ་ཡ་ད་ཉལ་ཁང་དང་དེ་པ་སེ་སྤྲད་ཡ་དང་དེ་ཡོད་མ་རེད། དངུལ་བསྡུ་ཡ་དང་དེ་ལས་སླ་པོ་ཡོད་རེད། དངོས་གནས་བྱས་ན་འོ་དེ་ཅིག་བྱས། འགྲུལ་པ་མེད་པའི་སྐབས་ལ་ཡ་ང་སོ་སོ་དེབ་ལྟ་ཡ་དང་དེ་དུས་ཚོད་ཡོད་རེད། ཁེ་ཁེ་ཡོད་མ་རེད། དེ་ངས་ལོ་བདུན་བྱས་པ་རེད། ལོ་བདུན་ང་ལོ་བདུན་པི་ཨེ་ལས་ཚར་ད་ལམ་སང་དེ་འགོ་བཙུགས་པ་རེད། དེ་བཙུགས་རྗེས་ཨ་ནི་ད་ལོ་དེང་སང་ཟླ་བ་གསུམ་པའི་ནང་ལ་ཡ་ང་ད་ཨ་ནི་དགོངས་ཞུ་འོ་འདི་བྱས་རྗེས་ཨ་ནི་གཞི་ནས་མ་ཐོན་པས། གཉིས་པ་དེ་ག་རེ་ཕ་གི་ལ་ཡ་ཕྱི་རྒྱལ་ཁབ་མི་མང་པོ་ཡོང་གི་ཡོད་རེད་པ། དེ་བྱས་ནས་ང་ད་ལྟ་བསྡད་ས་གྲོང་ཁྱེར་དེ་ཁྱོ་ཏོ་ས་ཅིང་ཏུའུ་ཟེར་བ་ཏིག་ད་ལྟ་རྒྱ་ནག་གི་ཤི་ཨན་དང་ཁྲང་ཨན་སྔོན་མ་ཁྲང་ཨན་དུ་ཆགས་རེད། རྒྱལ་ས་རེད། སྔོན་མའི་རྒྱལ་ས་རེད་པ། གནའ་ཤུལ་འདི་མང་པོ་ཡོད་རེད། བྱས་ཙང་དེ་བ་ལ་ཡ་ཡུལ་སྐོར་ཁྲིད་ཡ་དང་འདི་བྱས་བྱས་ཡང་དེ་སང་འདི་ཕྱི་རྒྱལ་མི་ཡུལ་སྐོར་ཁྲིད་ཡ་དང་ལས་ཀ་བྱེད་ཡོད་མཚམས་མཚམས་ཡ། དེ་ནས་ད་མང་ཆེ་དེ་དེ་བྱེད་ཡོད་འདུག་རྒན་ལགས་ད་ལྟ་ཕྱི་རྒྱལ་ཁབ་མི་བྱས་ཡིན་ནའི་ལས་ཕྱི་རྒྱལ་རྒན་ལགས་བྱས་དེ་ནས་ལས་བོད་རིག་པའི་གི་དེ་རིག་གཞུང་ཐོག་ལ་ཡ་ཞིབ་འཇུག་བྱེད་མཁན་རྒན་ལགས་ཡོད་རེད་པ། འོ་དེ་འདྲས་དང་མཉམ་དུ་དེ་ཕྱག་ལས་བྱེད་བྱས་ཕྱག་ལས་གནང་བྱས་ནས་ག་རེ་དེ་བྱས་སོ་སོའི་གི་འཚོ་བའི་གི་འགྲོ་སོང་དང་སློབ་ཡོན་དང་འདི་ཐོག་ལ་ཡ་དེ་བྱེད་ཡོད། ཨོ་རེད་རེད། སློབ་གྲྭའི་ནང་རྒན་ལགས་དང་མཉམ་འབྲེལ་བྱས་བྱས། རེད་རེད་རེད་རེད། རེད་རེད། ཨ་ནི་ད་བྱས་ན་རྒན་ལགས་དེ་ཚོ་གཙོ་བོ་ཞིབ་འཇུག་ག་རེ་བྱེད་ཀྱི་ཡོད་རེད། ད་ལས་ཟེར་ལ་ཞིབ་འཇུག་འདྲ་མ་འདྲ་བྱེད། ཡང་འོ་ད་གཙོ་བོ་ར་དེ་ཏིས་གཅིག་ནང་ཆོས་སྐོར་འདྲ་བོ་བྱས། ཡིན་ནའི་ནང་ཆོས་ཟེར་ནས་ཆོས་ལུགས་འདི་གས་ཆོས་ལུགས་འདི་མེད་བྱས་ཏིས་ ནང་ཆོས་རིག་པ་རེད་པ། ནང་ཆོས་རིག་པ་བྱས་ཚད་མ་རིག་པ་འདི་ཡོད་རེད་པ། འོ་དེའི་ཐོག་ལ་ནི་ག་རེ་གཅིག་ཕྱི་རྒྱལ་གྱི་ད་ལྟ་ག་རེ་སེམས་ཁམས་རིག་པ་ཡོད་རེད་པ། དེ་འདྲས་དང་ནང་ཆོས་ཀྱི་ལྟ་བ་ཟུང་འབྲེལ་བྱས་པའི་ཐོག་འདི་གི་ཞིབ་འཇུག་གནང་དགོས་ར། དེ་འདི་མཉམ་པོ་འདི་རྒན་ལགས་དང་མཉམ་ལས་བྱས། དེ་ནས་གཅིག་དེ་རེད། ང་ད་ཕ་ཡུལ་འབྲོག་པ་རེད་པ། དེ་ཡིན་ཙང་འདི་ཁྱེད་རང་ནང་བཞིན་ནག་ཆུ་འབྲོག་པ་མ་རེད། དེ་ལས་འདམ་གཞུང་འབྲོག་པ་རེད། འབྲོག་པ་རེད་པ། བྱས་ཙང་དེ་འདི་ག་རེ་ཕ་གི་ཕྱི་རྒྱལ་ལ་ཡ་ཉི་ཧོང་རྒན་ལགས་འདི་འབྲོག་པའི་གི་བོད་ཀྱི་འབྲོག་པའི་གི་འཚོ་བ་དང་འདི་ལ་ཞིབ་འཇུག་བྱེད་མཁན་ཡོད་རེད། འོ་དེ་ཚོ་མཉམ་པོ་རྒན་ལགས་དང་མཉམ་པོ་དེ་བྱེད་ཀྱི་ག་རེ་ཟེར། མཉམ་ལས་བྱེད། མཉམ་ལས་བྱེད་བྱས། འདི་ཞོར་ལ་ཡ་ད་ང་རང་སོ་སོ་ལས་མང་ད་དངོས་གནས་བྱས་ན་འབྲོག་པའི་ཁོར་ཡུག་འདི་ན་འཚར་ལོངས་བྱུང་རྒྱུ་རེད། དེ་ལས་ད་ཡིན་ནའི་ལོ་ཆུང་ཆུང་ནས་སློབ་གྲྭ་ཕྱིན་པ་རེད་པ། དེ་ཡིན་ཙང་ཏིག་ག་འདྲ་ལོར་ད་ཡང་དོ་སྣང་མ་བྱས། ཨོ་དོ་སྣང་དེ་ཉུང་ཉུང་འགྲོ་བ་རེད་པ། རེད་པ། བྱས་ཙང་ད་སྔོན་མ་ད་འབྲོག་པའི་དེ་ག་རེ་འདམ་གཞུང་གི་འབྲོག་པའི་གི་འཚོ་བ་སྐྱེལ་སྟངས་དེ་ངས་ཏིག་ཧ་གོ་ནས་རེད་པ། ཆུ་ལ་ལ་བཟོ་སྟངས་ཡིན་ནའི་ཕྲུ་གུ་བཟོ་སྟངས་ཡིན་ནའི་ཏིག་ཧ་གོ་རེད། ད་ཡིན་ནའི་ལས་ག་རེ་ཨ་མདོ་ནག་ཆུ་ཨ་མདོ་ཡང་མིན་ན་དེ་གི་མཚོ་སྔོན་ཨ་མདོ་ཡོད་རེད་པ། འོ་འདི་རེད་གི་ཡང་འབྲོག་པའི་འཚོ་བ་སྐྱེལ་སྟངས་ག་འདྲ་ཡིན་མེད། དེ་འདྲའི་སྒང་ལ་ཡང་ཏིག་རྒན་ལགས་དང་མཉམ་དུ་དེ་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་ཡང་ང་སོ་སོ་ལ་སློབ་སྦྱོང་མང་པོ་ཞིག་ཡོང་བསྡད་འདུག་བྱས་ཙང་དཔེ་ལས་ཀ་དེ་བརྩོན་ན་དཔེ་དཔལ་འབྱོར་ཙམ་མ་ཡིན་པར་དོན་སྙིང་ཆེན་པོ་ཡོད་པའི་སྣང་བ་ཐོན་གྱི་འདུག་བྱས་ཙང་འོ་དེ་རྒྱུན་འཁྱོངས་བྱས་ལས་ཀ་དེ་འདྲ་བྱེད་ཡོད། རེད་རེད་རེད། ཨ་ནི་རྒན་ལགས་དེ་ཚོ་གིས་ད་འབྲོག་པའི་གི་རིག་གནས་སྐོར་ལ་ཡང་ཞིབ་འཇུག་བྱེད་དུས་ཙམ་པ་ཁོང་ཚོ་གཙོ་བོ་དེ་འཚོ་བ་སྐྱེལ་སྟངས་དང་རེད་ལ། ཨ་ནི་ཚོ་ཕྱུགས་ཟོག་དེ་ཚོ་ག་འདྲ་གཙོ་བོ་ག་རེ་ཡོང་ཁུངས་དང་ག་རེ། ཨོ་རེད་རེད། ད་དཔེ་ཆ་བཞག་ན་དེ་རེད། ག་རེ་ཟེར་ད་ཁྱིམ་ཚང་གཅིག་གི་དེ་དཔེ་ཆ་བཞག་ན་པ་ཕ་དེ་གི་ག་རེ་ལས་ཀ་དེ་ག་འདྲ་ཡིན་མེད། ཨ་མ་དེ་གི་ལས་ཀ་དེ་ག་རེ་འགན་འཁུར་ཡོད་མེད། བུ་ཆེ་དེ་འགན་ག་རེ་འཁྱེར་ཡོད། བུ་ཆུང་དེ་འགན་ག་རེ་འཁྱེར་ཡོད། མནའ་མ་ཡོད་ན་མནའ་མ་དེ་ལས་ཀ་ག་འདྲ་བྱེད་ཡོད་རེད། དེ་འདྲ་སོ་སོ་མི་གཅིག་ལ་མི་གཅིག་གི་དེ་ག་རེ་འབྲོག་པའི་འཚོ་བའི་ནང་ལ་ཡང་སོ་སོ་མི་གཅིག་གཅིག་ལས་ཀ་བྱེད་ཡོད་རེད་པ། འོ་དེ་བྱས་བྱས་འགྲེལ་བཤད་བྱས། དེ་ནང་གི་ག་རེ་འཚོ་བའི་གི་ག་འདྲ་ལབ་རེད། ད་མི་རིགས་དེ་གི་ལོ་རྒྱུས་ལབ་མ་བྱུང་བ་དམངས་སྲོལ་འདི་རེད་པ། འོ་འདི་རེད་དེ་བྱེད་དགོས་རེད། དེ་འདྲ་གཅིག་དེ་དཔེ་ཆ་བཞག་ན་ང་ཚོ་ནོར་ཡོད་རེད་པ། གཡག་གི་དེ་ལོ་མ་འདྲ་བ་བྱས་བྱས་དེ་རྩི་སྟངས་དེ་མིང་འདྲ་གི་ཡོད་མ་རེད་པ། འོ་འདི་ལ་ཞིབ་འཇུག་བྱས་བྱས་དེ་ཡོད་རེད། དེ་ནས་ཡང་གཅིག་ནོར་གྱི་མདོག་ཁ་མ་འདྲ་བ་བྱས་བྱས་འབོད་སྟངས་ཅིག་ཡོད་རེད་པ། མིང་ཅིག་ཚོས་གཞི་མ་འདྲ་བ་བྱས་ཡང་གཅིག་རྭ་ཅོ་མེད་མགྱོགས་འདི་དང་ཡང་གཅིག་རྭ་ཅོ་ཆག་མགྱོགས་འདི་མེད་མེད་འདི་བྱས་ནས་ང་ཚོ་འབོད་སྟངས་ཏིག་འདྲ་གི་ཡོད་མ་རེད་པ། འདི་ཐོག་ལ་ཡང་ཞིབ་འཇུག་བྱེད་དགོས་རེད། ཁོང་ཚོས་ཞིབ་འཇུག་བྱས་ཏེ་དཔེ་ག་རེ་ད་ཁྲ་བོ་ཁྲ་བོ་ལོ་མ་རེད། ཏིག་ཞིབ་ཚགས་པོ་བྱེད་དགོས་རེད། རེད་རེད། བྱས་ཙང་ད་ང་ཚོ་འབྲོག་པའི་འཚོ་བ་སྐྱེལ་མཁན་གྱི་མི་དེ་ཚོ་ལས་ད་སོ་སོ་ཨོ་ད་ང་འབྲོག་པ་རེད་ཟེར་སོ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 ་མཐོང་ཆུང་མ་བྱས་པ་རེད་པ། བྱེད་མ་རེད། བྱེད་མ་རེད། ཡང་ཉམས་དམའ་པོ་རེད་བྱེད་ཐུབ་པ། བྱེད་མ་རེད། བྱས་ཙང་སོ་སོ་གི་ད་ལྟ་ག་རེ་ཟེར་དགོས་རེད། ད་ནོར་བུ་སོ་སོའི་ལག་ལ་ཡོད་དུས་ཙམ་པ་ཡང་ཡག་པོ་ཅིག་བདག་གཅེས་བྱེད་རེད་པ། རེད་རེད་རེད། རེད་རེད། ཉི་མ་གཅིག་གི་དངོས་གནས་ང་ཚོ་འབྲོག་པའི་གི་མི་དེ་ཚོ་ཡང་སོ་སོ་གི་རིག་གནས་དེ་ད་ག་རེ་ཟེར་དགོས་རེད། ད་སོ་སོ་འཚོ་བ་སྐྱེལ་སྟངས་ད་ནོར་ད་རྟ་ནོར་ལུག་གསུམ་དེ་ཚོ་རེད་པ། འོ་དེ་ཚོ་ཡིན་ནའི་རེད་ཕ་ངོམ་ཆོག་པའི་གོ་སྐབས་ཅིག་རག་ན་ཨ་ནི་ཡང་སྤོབས་པ་ཆེན་པོའི་ངང་ནས་ཤོད་ཐུབ་ཡ་ཡོད་པ་ཅིག་ལ་འབད་བརྩོན་བྱེད་དགོས་འདུག་རེད་རེད་རེད།